ཁྱེད་རང་ཚང་མ་ལོ་གཞོན་གཞོན་ཞིག་རེད། ད་ཏཱ་ལའི་བླ་མ་ད་དཔེ་པོར་ཏོ་ཞེ་པོ་ཆགས་བྱས་ད་སྐད་ཆ་བཤད་ཐུབ་ཀྱི་མི་འདུག་ཟེར་ཅིག་དུས་ཚོད་ཅིག་སླེབས་ཀྱི་རེད་པ། ཤེས་སོང་ཨ། ཉི་མ་གཅིག་ད་ཏཱ་ལའི་བླ་མ་ཤི་སོང་ཟེར་ཅིག་གོ་གི་རེད་པ། ཡོང་གི་རེད་པ། ད་དེ་དུས་ང་ཚོའི་བོད་ཀྱི་རིག་གཞུང་དེ་མུ་མཐུད་ནས་དུས་རབས་21པ་ཙམ་དུ་མ་ཟད་པའི་དུས་རབས་22པའི་ནང་ལ་མར་འགྲོ་ཐུབ་ཡ་ཅིག་དེ་བསམ་བློ་བཏང་དགོས་རེད་པ། ཤེས་སོང་ཨ། ད་དེ་ཁྱེད་རང་ཚོའི་ལས་འགན་རེད་ད། གོ་སོང་ངས། དེ་ཁྱེད་རང་ཚོའི་ལས་འགན་ཡིན་ད། དེ་བསམ་བློ་གཏོང་ཨ། ཤེས་སོང་ཨ། ཁྱེད་རང་ཚོ་ཡ། ད་དགའ་བོ་དགའ་མོ་རུ་ཆགས་ཡོང་དུས་ཙ་ནས་ཨོ་སྔ་མོ་ཨེ་ནི་ཏཱ་ལའི་བླ་མ་པོར་ཏོ་དེ་གིས་དེ་འདྲ་ཟེར་གྱི་ཡོད་ད་བསམ་པ་ཞིག་ཁྱེད་རང་ཚོ་མ་བརྗེད་པ་བྱས། ཤེས་སོང་ཨ། ཟེར་ངས་ཁྱེད་རང་ཚོ་ཐུག་ཡ་དེ། ད་ངས་ད་བར་སྐབས་ད་དེ་འདྲ་མི་མང་པོ་འདུག་བཤད་བསྡད་ཀྱི་ཡོད། ཕྱི་རྒྱལ་མི་མང་པོར་བཤད་བསྡད་ཀྱི་ཡོད། དོ་སྣང་བྱེད་མཁན་ཞེ་དྲག་ཡོང་གི། རྒྱ་གར་ཡང་དོ་སྣང་ཤུགས་ཆེ་ཆེ་ཆེར་འགྲོ་བསྡད་ཀྱི་འདུག་ང་ཚོ་བོད་རིགས་ཚོས་ང་ཚོ་དེ་ང་རའི་བསམ་ཚུལ་ཡོད་པ་ཅིག་བཤད་ན་བསམ་བསམ་ཚུལ་འདི་བྱུང་། བྱས་ད་གང་ལྟར་ང་ཚོའི་དམིགས་ཡུལ་འདི་འཛམ་བུ་གླིང་གི་མི་དུང་ཕྱུར་70དེ་རིམ་པས་རིམ་པས་ཀྱི་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་ལྡན་པའི་ཨེ་ནི་མི་རིགས་ཤིག་ད་ compassionate humanity དེ་འདྲ་ཞིག་བཟོ་ཐུབ་ཡ་ཅིག་དེ་བྱུང་ན་ཨེ་ནི་21st century eventually become century of compassion, century of dialogue, century of non-violence. That is the main root is a century of compassion, irrespective whether believer or non-believer. That's our goal. དེ་བྱེད་ཐུབ་མཁན་དེ་བོད་པ་གཅིག་པོ་མ་གཏོགས་བྱེད་ཐུབ་ཡ་ཡོད་མ་རེད། གོ་སོང་ང་། ཨ་དྲི་བ་དྲིས་ཤིག་མ་འདོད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 ། མི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བོད་གངས་ཅན་ལྗོངས་བདག་པོ་ཞང་ཞུང་བསྟན་འཛིན་རྒྱ་མཚོ་མཆོག་བརྩེ་བའི་བསྟན་པའི་སྨོན་ལམ་དང་བཅས། ཨ་ནི་གུས་པའི་གི་དྲི་བ་དེ་ག་རེ་རེད་ལབ་ན། ཨ་ནི་གོང་ས་ཡིད་བཞིན་ནོར་བུ་མཆོག་གི་ཨ་ནི་ཡང་སྲིད་སྐོར་རེད། ཨ་ནི་གོང་ས་ཡིད་བཞིན་ནོར་བུ་མཆོག་གི་ཨ་ནི་ཡང་སྲིད་དེ་ཨ་ནི་རྒྱ་ནག་གཞུང་གི་ད་ཡང་སྲིད་ངོས་འཛིན་བྱེད་ཡག་གི་ཐོབ་ཐང་ཅིག་མེད་བསྡད་པ་དེ་རེད་ཟེར། ཡིན་ནའི་མ་འོངས་པ་ལ་ཡང་སྲིད་དེ་འཁྲུངས་པ་ཡིན་ན་ཨ་ནི་རང་དབང་མེད་པ་ཅིག་དུས་སུ་ཅིག་འཁྲུངས་ཀྱི་རེད་ཟེར། གོང་ས་ཡིད་བཞིན་ནོར་བུ་མཆོག་དུས་སུ་ཅིག་གསུངས་ཡོད་རེད། ཨ་ནི་དེ་ད་ང་རང་ཡིན་ན་ད་ག་རེ་ལབ་དགོས་རེད། དོགས་པ་འདྲ་ག་རེ་འདུག་ལབ་ན། གལ་སྲིད་གོང་ས་ཡིད་བཞིན་ནོར་བུ་མཆོག་གི་ཡང་སྲིད་དེ་ཨ་ནི་རང་དབང་ལུང་པ་ཅིག་ལ་འཁྲུངས་པ་ཡིན་ན། ཨ་ནི་དེ་བོད་པ་གཙང་མ་གཙང་རྐྱང་གི་སྒང་ལ་འཁྲུངས་ཀྱི་རེད། ཡང་ན་མི་རིགས་གཞན་པ་ཅིག་ལ་འཁྲུངས་ཀྱི་རེད། གལ་སྲིད་མི་རིགས་གཞན་པ་འཁྲུངས་སོང་ཡིན་ན་ཨ་ནི་ང་ཚོ་བོད་པ་དེ་ལ་དམིགས་བསལ་གྱི་བརྡབ་གསིག་ཕོག་པ་དང་ཨ་ནི་མ་བདེ་བ་ཞེ་པོ་ཅིག་ཡོང་ས་རེད། དེ་གང་གོང་ས་ཡིད་བཞིན་ནོར་བུ་མཆོག་གི་བཀའ་ཡིན། ད་སྔར་ཡང་སྲིད་ཟེར་ཙ་ནས་ཨེ་ནི་དཔེར་ན་ད་རྒྱལ་བ་ཡོན་ཏན་རྒྱ་མཚོ་སོག་པོ་རེད་པ། བོད་རིགས་གཙང་མ་མ་རེད་ད། བོད་རིགས་མ་རེད། ཡིན་ནའི་རྒྱལ་དབང་ད་རྩོད་པ་ཟེར་གྱི་མི་འདུག་པ་ད། ཨེ་ནི་དེང་སང་གི་དཔེར་ན་ས་མཚམས་ཀྱི་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ཚངས་དབྱངས་རྒྱ་མཚོ་རྒྱ་གར་རེད་མ་གཏོགས་བོད་པ་མོན་པ་རེད། དེ་ལྟར་གནས་ཚུལ་ཁག་ཁག་རེད། ད་ཡིན་ནའི་ག་ད་མ་འོངས་པ་ལ་ཡ་རྒྱལ་བའི་ཡང་སྲིད་སྐོར་དེ་རིགས་ད་ཕལ་ཆེར་ལོ་འདིའི་ནང་ལ་འགོ་བཙུགས་བྱས་ད་ག་འདྲས་ག་འདུག་ག་ཟེར། ང་ཚོ་འབྲེལ་ཡོད་ཀྱི་ངས་བོད་ཅིག་བླ་ཆེན་ཚོ་རེད། ཨེ་ནི་ཅིག་གདན་ས་ཁག་ཚོ་བྱས། ཨེ་ནི་ད་སོག་པོ་དེ་རྒྱལ་དབང་དང་ཐུན་མོང་མིན་པའི་འབྲེལ་བ་འབྱོར་བ་སོག་པོ་ཚོ་བྱས། ཨེ་ནི་ད་ད་ལོ་ནས་འགོ་ཞིག་བཙུགས་བྱས་ད་ཡང་སྲིད་སྐོར་དེ་ག་འདྲས་ག་འདུག་ག་ཟེར་བྱས་ནས་ད་སྐད་ཆ་སྔས་མ་ནས་ངས་དེ་ལབ་པ་རེད། ད་ང་ལོ་80་གྱ་གྲངས་སླེབས་སོང་ན། རྒྱལ་བ་དགེ་འདུན་གྲུབ་པའི་དགུང་ལོའི་ཚོད་ཙམ་ལ་སླེབས་སོང་ན་ཨེ་ནི་ཡང་སྲིད་སྐོར་ཚོའི་གྲས་དེ་ང་ཚོ་བླ་ཆེན་ཚོ་ཅིག་ཚོགས་བྱས་ཨེ་ནི་གཏན་འཁེལ་གྱི་ཡིན་ཟེར་སྔས་མ་ཞིག་ལབ་ཡོད་རེད། ས་ད་ལམ་སང་གཏན་འཁེལ་ད་ད་ལོ་ངས་ཡོང་མ་རེད་དེ་སྔས་ལ་གོ་བསྡུར་བྱས་ཅིག་དེ་འགོ་ཞིག་བཙུགས་ན་ད་འདུག་སེ་བསྡད་དེ་ཡོད། དེ་གནད་འགག་ཆེ་གི་མི་འདུག་ད་ག་ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་རྒྱལ་དབང་བཟོ་འདྲ་ཨིན་སི་ཊི་ཊུ་ཤན་གཅིག་ལ་ཡ་ད་མི་གཅིག་ལ་ཁྱོན་ནས་ལྟོས་ཡོད་མ་རེད། ད་རག་ལས་ཡོད་མ་རེད། རྒྱལ་དབང་སྐུ་ཕྲེང་ཆགས་ནས་ད་ལོ་600 700་ཙམ་ཕྱིན་པ་ཡིན་པ་རེད། 600་ལྷག་ཙམ་ཕྱིན། སངས་རྒྱས་ཀྱི་བསྟན་པ་འདི་གོང་ལ་ཡོད་རེད། ཨ་ནི་དཔེར་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བླ་བྲང་མེད་པ། མགོན་པོ་ཀླུ་སྒྲུབ་ཀྱི་བླ་བྲང་མེད་པ། ནཱ་ག་ཅི་དང་མགོན་པོ་ཀླུ་སྒྲུབ་ཀྱི་ཨིན་སི་ཊི་ཊུ་ཤན་ཡོད་མ་རེད། རིགས་ལྔ་ནེ་ཤན་ཡོད་མ་རེད། ཨ་ནི་བཅོམ་ལྡན་འདས་ཀྱི་རིགས་ལྔ་ནང་བཞིན་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཨ་འདི་བསྡད་དེ་ཡོད་རེད་བ། ཟེར་འདི་ང་རང་ཚོ་ད་ག་བསམ་བློའི་ནང་ལ་ཡ་འདུག་སླེབས་བསྡད་པ་ཞིག་རེད། རྒྱལ་བ་རིན་པོ་ཆེ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ང་ཚོ་གདན་ས་དེ་གའི་ངེས་ལུགས་དེ་གི་གདན་ས་ཁག་དེ་ཡོད་དེ་ད། ཨ་ནི་རིམ་པས་རིམ་པས་ཀྱི་གདན་ས་ཁག་ཙམ་མ་ཡིན་པའི་བོད་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་གི་ནང་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་ཤེས་ཡོན་ཡོད་བསྡད་པ་ཅིག་བྱུང་བ་ཡིན་ན་སངས་རྒྱས་ཀྱི་བསྟན་པ་འདིས་ཟིན་གྱི་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཡོད་དང་མེད་ཤག་ཤག་ཁྱད་ཡོད་མ་རེད། ཤེས་སོང་ང་། དེ་ང་ཚོ་སངས་རྒྱས་ཀྱི་བསྟན་པ་ང་ཚོ་མང་ཚོགས་ཀྱིས་ཟིན་ཡ་དེ་བསམ་བློ་བཏང་དགོས་རེད། བཅོམ་ལྡན་འདས་ཀྱི་ཡིན་ནའི་བཅོམ་ལྡན་འདས་རང་ཉིད་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་བསྟན་པ་འཛིན་ཡ་དེ་དགེ་འདུན་གྱི་སྡེས་བསྟན་པ་འཛིན་དགོས་གསུངས་བཞག་མ་གཏོགས་བཅོམ་ལྡན་འདས་ཀྱི་ཡང་སྲིད་ཅིག་ཡོད་དེ་བླ་མ་གཅིག་ལ་ཡ་དབང་ཆ་རུ་ད་མ་སོང་ནས་དེ་འགན་རུ་བསྐུར་གནང་མེད་པ་བཅོམ་ལྡན་འདས་ཀྱིས། སྟོན་པའི་གཏད་རབས་བདུན་ཟེར་ཡོད་རེད། འོད་སྲུང་ཆེན་པོ་ནས་བཟུང་གཅིག་གིས་དེ་ནས་མར་བྱས་ནས་མི། ག་ཚོད་དགྲ་བཅོམ་པ་བྱེ་བྲག་པ་རེ་རེ་རེ་འདུག་ཟེར་ནས་ཡོང་གི་ཡོད་རེད་མ་གཏོགས་ཅེ་མི་གཅིག་གིས་བླ་བྲང་བཟོ་རུ་ཅིག་དང་མི་གཅིག་གིས་རིགས་ལྔ་ནང་བཞིན་བྱས་ནས་ཁྱོན་ནས་ཡོད་མ་རེད་ད། ཤེས་སོང་ང་། བྱས་ཙང་ང་ཚོ་བོད་ད་ང་དེ་དྲན་གྱི་ཡོད་རེད། ང་ཚོ་ཨ་འདི་གཅིག་ཆོས་ཀྱི་དབུ་ཁྲིད་དེ་ཚོའི་གྲས་དེ་ང་ཚོའི་དེའི་ཚེ་དེའི་དུས་སྤྱི་ཚོགས་ཀྱི་གནས་སྟངས་འདི་ཕིའུ་ཌལ་སིས་ཊེམ་རེད་བ། བྱས་ཙང་ཀ་དཔེར་ན་ཡེ་ཤུའི་བླ་ཆེན་ཆ་བཞག་ནས། ད་ག་ནང་བཞིན་ཅིག་ཁ་ཆེའི་བླ་མ་དང་ཅིག་ཨ་ནི་ཧིན་དུའི་བླ་མ་དང་ཅིག་བོད་ཀྱི་བླ་མ་དེ་ཚོ་གྲས་དེ། དེའི་ཚེ་དེའི་དུས་ཀྱི་ཁོ་སྤྱི་ཚོགས་ཀྱི་གནས་སྟངས་དེ་ཕིའུ་ཌལ་སིས་ཊེམ་ཡིན་པ་ཡིན་དུས་ཙང་ནས་ཨ་ནི་མི་གཅིག་གིས་ད་ཅིག་དཔེར་ན་ཆབ་སྲིད་ཀྱི་ཐོག་ནས་རྒྱལ་པོ་དང་ཅིག་མ་ཧཱ་རཱ་ཛ་མ་ཧཱ་རཱ་ཎི་ཅིག་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད་པ། ཆོས་ཕྱོགས་ཐོག་ལ་ཡིན་ནའི་ཅིག་དེ་འདྲའི་ཅིག་ཨིན་ཌི་བི་ཇུ་ཝལ་ཐོག་ནས་འདུག་སེ་མར་འགྲོ་ཡ་ཅིག་སངས་རྒྱས་བསྟན་པ་དེ་དེ་རེད་མི་འདུག་བཅོམ་ལྡན་འདས་ཀྱིས་ཨ་ནི། དགེ་སློང་འདུལ་བ་འཛིན་པས་ཨ་ནི་སངས་རྒྱས་བསྟན་པ་འཛིན་དགོས་གསུངས་མ་གཏོགས། དགེ་སློང་གང་ཟག་བྱེ་བྲག་པ་གཅིག་གིས་མཁན་པོ་སློབ་དཔོན་རུ་བྱེ་བྲག་པ་གཅིག་གིས་བསྟན་པ་འཛིན་དགོས་ཞེས་གསུངས་ཡོད་མ་རེད་ད། དགེ་འདུན་གྱི་སྡེས་བསྟན་པ་འཛིན་དགོས་གསུངས་འདུག་ག་ས་མང་ཚོགས་ཀྱིས་བསྟན་པ་འཛིན་དགོས་རེད་གསུངས་འདུག་ག་ས་ངོ་ཐོག་དེ་འདྲ་རེད་ཤག་ད་ཡིན་ནའི་ང་རང་ཚོ་གོམས་གཤིས་ནང་ལ་གཅིག་རྒྱལ་དབང་རྒྱལ་དབང་རྒྱལ་དབང་ཟེར་རུ་ཆགས་ད་འདུག་ཟེར་ནས་ད་ཁོ་ཡང་ཅིག་ཆབ་སྲིད་ཀྱི་ཐོག་ལ་ཟེར་ནས་མི་འདུག་ད་ཕྲན་བུ་ཕྲན་བུ་ནི་ཕན་ཐོགས་ཡོད་རེད། གཞན་ད་ཅིག་སངས་རྒྱས་ཀྱི་བསྟན་པ་ངོ་མ་བཤད་ཡོང་ན་དེ་ཙམ་གྱི་བོད་ཀྱི་འགན་ཆེན་པོ་དང་དེ་གནད་འགག་གང་ཡང་ཡོད་མ་རེད། ད་གལ་ཆེ་ཤོས་དེ་ང་ཚོ་གདན་ས་ཁག་དེ་ཡི་དེ་ཅིག་སློབ་སྦྱོང་གི་བོད་ཀྱི་ག་ཚོད་བསྟི་གནས་ཡག་པོ་ཞིག་བཟོ་ཐུབ་ཡ་ད་དེ་ནི་དེ་གི་ངས་ཟེར་ཡ་དེ་རེད། བོད་སྐད་གཅིག་པོ་མ་ཡིན་པ་ཧིན་དི་སྐད་དང་ཅིག་དབྱིན་ཇི་སྐད་དང་རྒྱ་སྐད་དང་ཅིག་དེ་འདྲས་ཀྱི་ཐོག་ནས་ད་གཞུང་ཆེན་དེ་ཡི་དེ་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་དང་ངོ་སྤྲོད་བྱེད་ཡ་ཡོད་བསྡད་པ་རིམ་པས་རིམ་པས་ཀྱི། དཔེར་ན་གལ་སྲིད་རིམ་པས་རིམ་པས་ཀྱི་ང་ཚོ་ད་གཞིས་བྱེས་མཉམ་འཛོམས་དུས་ཚོད་ཅིག་ཏན་ཏན་ཡོང་གི་རེད། བྱས་ནས་ང་ཚོ་བོད་པ་བཙན་བྱོལ་བ་མང་ཆེ་དཔེར་ན་བོད་ལ་ཕར་ཕྱིར་ལོག་བྱེད་ཡག་གི་གནས་ཚུལ་ཅིག་ཆགས་པ་ཡིན་ནའི། གདན་ས་དེ་ཡི་དེ་མུ་མཐུད་ནས་ང་ཚོ་ད་ནཱ་ལེནྡྲའི་ནཱ་ལེནྡྲ་གཉིས་པ་ནང་བཞིན་ཅིག་གི་སློབ་གཉེར་ཁང་མུ་མཐུད་ནས་བསྡད་དགོས་ཀྱི་རེད། ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཨེ་ནི། ད་དེ་དུས་ཅིག་ཨ་མདའ་ཡིན་ནའི་ད་ཨ་མདའ་གདན་ས་ཚོའི་ནང་ལོགས་ལ་ཡ་སློབ་གཉེར་རྒྱག་མཁན་མང་པོ་ཅིག་ཨེ་ནི་གར་ཞ་ཁུ་ནུ་ལ་དྭགས་མོན་དེ་ཚོ་ནས་ཡོད་རེད། ད་མ་འོངས་པ་ལ་ཡ་དེའི་དེ་གི་རྐང་རུ་བཤད། ཨེ་ནི་རྒྱ་གར་གྱི་ཡུལ་པ་ད་དེང་སང་ནང་པ་ད་ག་འདི་མཚན་ཉིད་སློབ་གྲྭ་ལ་ཡང་དེ་ཞིག་འདུག་ག་འདི་ཁ་སང་རང་ང་དགེ་སློང་གྲུབ་ཡིན། ཁོས་དགེ་སློང་ངས་དགེ་སློང་གྲུབ་རེད། ངས་ཞེ་དྲག་བསྟོད་བསྔགས་བྱས་ཡིན། ད་ཁྱོད་རང་དེ་བོམ་བེ་ནས་ཡིན། བོམ་བེ་ནས་ཡིན་ས། མོ་རང་པྲོ་ཕེ་ཤན་ག་རེ་ཟེར་ན། དེ་རེད་ས། ཨིན་ཇི་ནི་རིང་ཡིན་ས། ཨེ་ནི་དེའི་མི་གྲྭ་པ་བྱས་དཔེ་ཆ་བལྟས་ཤིག་བསྡད་འདུག་ག་མཚན་ཉིད་སློབ་གྲྭ། ཞེ་དྲག་ཡག་པོ་རེད། ཨེ་ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཚོ་ནང་ལོགས་ལ་སློབ་གཉེར་རྒྱག་མཁན་རྒྱ་གར་ཡུལ་པ་དེ་འདྲའི་ཕལ་ཆེར་10་15་ཞིག་ཡོད་ས་རེད། སོང་ད་འདིའི་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ག་མ་འོངས་པ་ལ། འོ་ད་བྱས་ནས་བསྟན་པ་འཛིན་མཁན་དེ་འདུག་སེ་འཛིན་ཡག་རེད་མ་གཏོགས། ཅིག་རྒྱལ་དབང་གི་བླ་བྲང་ཅིག་ཡོད་མེད་ཟེར་དེ་ཞོར་རེད། ས་གནས་ཁ་ཤས་མ་རེད། ཤེས་སོང་། འོ་འདུག་སེ་རེད། དེ་ཡང་ཁྱོན་ནས་ཆོག་གི་མ་རེད། ལྟ་བ་གང་ལྟར་ད་ལོ་ནས་འགོ་བཙུགས་ནས་ཅིག་མ་འོངས་པ་ལ་ཡང་ཅིག་ཏཱ་ལའི་བླ་མའི་ཡང་སྲིད་སྐོར་དེ་ཚོ་བྱས་ཨིན་སི་ཊི་ཊུ་ཤན་ག་རེ་བྱས་དང་མ་བྱས། མ་གཞི་ཡང་ན་ཏཱ་ལའི་བླ་མའི་ཨིན་སི་ཊི་ཊུ་ཤན་སྐོར་ལ་ཡང་། As early as 69, one of my formal official statement, I stated whether the very institution of Dalai Lama should continue or not up to Tibetan people. དེ་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་ནས་པའི་ཏཱ་ལའི་བླ་མའི་ཅིག་ག་ཚོད་རེད། ཨིན་སི་ཊི་ཊུ་ཤན་དེ་པའི་མུ་མཐུད་བསྡད་དགོས་རེད། ཡང་སྲིད་པའི་ཕེབས་དགོས་རེད་ཟེར་དེ་ཨུ་ཚུགས་རྒྱག་པ་ག་གེ་མི་འདུག་ག་ཁོ་དགོས་མཁོ་ལ་ལྟ་རྒྱུ་རེད། དངོས་ཡོད་གནས་ཚུལ་རེད་དམ་མ་རེད་དེ་བསམ་བློ་བཏང་ཡ་རེད་མ་གཏོགས་གནད་འགག་ཁྱོན་ནས་ཡོད་མ་རེད། ད་གལ་ཆེ་ཤོས་སློབ་སྦྱོང་བྱ་དེ་རེད་ཤག་ཨེ་ནི་གྲྭ་པ་ཙམ་དུ་མ་ཟད་པའི་ཁྱིམ་པ་ཕོ་མོ་ཚོས་སློབ་སྦྱོང་བྱས་ནས། མ་འོངས་པ་ལ་ཡ་དངོས་གནས་ད་ཁྱིམ་པ་ཕོ་མོའི་ནང་ནས་ད་ཨ་ནི་དགེ་བཤེས་མ་ཐོན་ཡག་ཅིག་ད་ང་ཚོ་ད་ལོ་ག་རེ་ ཧ་ལམ་ལོ་17་18་སློབ་སྦྱོང་བྱས་ནས་ད་དགེ་བཤེས་ཆགས་ཡོང་གི་འདུག་ག་ཨ་ནི། ད་འོ་དེ་ནང་བཞིན་སྐྱ་བོ་ཚོའི་ནང་ལོགས་ནས་ད་ག་འདྲ་ཅིག་གཞུང་ཆེན་སྦྱངས་ནས་དེ་འདྲས་ཀྱི་ད་མཁས་དབང་ཐོན་དགོས་ཡ་རེད། མི་སྐྱ་ཕོ་མོ་ཚོའི་ནང་ནས་དེ་དཔེ་གལ་ཆེན་པོ་འདུག་ད་ང་ཚོ་མང་ཚོགས་ཁོ་ར་ཤེས་ཚད་ཡར་མཐོ་རུ་གཏོང་ཡ་ཅིག་དེ་དཔེ་གལ་ཆེན་པོ་རེད། ད་དེ་ནི་བསྟན་པ་འཛིན་གྱི་རེད་མ་གཏོགས་མང་ཚོགས་ཀྱི་ཤེས་ཡོན་ཡར་རྒྱས་གང་འགྲོ་མ་ཐུབ་བྱས། ཆོས་ཀྱི་གནས་ཚུལ་གང་མ་ཤེས་པ་བྱས། ཨ་ནི་བླ་མ་རུ་ཅིག་གེ་སི་དེ་ཡོད་རེད་ལབ་ནས་དེ་ཧ་ལས་ག་གེ་ཡོད་མ་རེད། ཤེས་སོང་ང་། འདུག་ཟིན་དེ་སེམས་ཁྲལ་མ་བྱེད་ཨ། ད་ག་རེད་ཡ། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། བོད་ཆོལ་ཁ་གསུམ་ཟེར་ནས་རྡོག་རྡོག་དེ་འདྲ་ཅིག་ཆགས་བསྡད་ཡ་དེ། ཆོས་རྒྱལ་མེས་དབོན་རྣམ་གསུམ་དཀའ་སྡུག་ལ་རྡོག་ལ་འདྲིལ་བསྡད་ཡོད་རེད་བ། ཨ་ནི། ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་ཨ་ནི་བཀྲོངས། དེའི་གཞུག་དེ་ནས་མར་ཨ་ནི་བོད་སིལ་བུ་ཆགས། ཨ་ནི་བོད་ཁ་འཐོར་བ་དང་། ཆབ་སྲིད་ཀྱི་ཐོག་ལ་ད་བོད་ཁ་འཐོར་རེད། ཨ་ནི་གཅིག་ད་བོད་དུམ་བུ་དུམ་བུ་ལ་ཕྱིན། ཨ་ནི་ལུང་ཆུང་རེ་ལ་སྤུན་ཆུང་རེ་བཟོ་འདྲ་ཆགས། ཨ་ནི་འདུག་སེ་ད་བསྡད་བསྡད་པ་རེད། གཅིག་སྒྲིལ་གྱི་ནུས་པ་ཁྱོན་ནས་མེད་བསྡད་པ་ཆགས་རེད་བ། ད་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་དེ་ཚོའི་ཁ་ཐུག་ལ་ཡང་ཕྲན་བུ་ཅིག་ཡང་རྡོག་ར་འདྲིལ་ཡ་རུ་ཕྲན་བུ་ཕྲན་བུ་བྱུང་བ་རེད་དེ། ད་ག་ཟིག་གི་ནུས་པ་ཐོན་པ་གི་བྱུང་ཡོད་མ་རེད། ད་གོང་ས་ལྔ་པའི་སྐབས་ནས་ཅིག་བོད་ཁྲི་སྐོར་13་ཟེར་དེ་ཡིད་ཆེན་རྡོག་ལ་འདྲིལ་ཡ་རུ་ཏོག་ཙམ་ཅིག་བྱུང་བསྡད་ཡོད་རེད། རེད་དེ་ཡིན་ནའི་དཔེར་ན་ཤིང་སྟག་སིམ་ལའི་ཆིངས་ཡིག་བཞག་པའི་ཁ་ཐུག་ལ་ཡང་བོད་ཕྱི་ནང་གཉིས་བྱས་ནས། རྒྱ་ནག་དང་ཐག་ཉེ་དེ་བོད་ནང་མ་བྱས། རྒྱ་ནག་དང་ཐག་རིང་བ་དེ་བོད་ཕྱི་མ་བྱས། ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་དེ་བོད་ཕྱི་མ་བྱས། ཨ་ནི་མདོ་སྟོད་སྨད་གཉིས་པོ་དེ་བོད་ནང་མ་ཆགས། ཨ་ནི་རྒྱ་དེ་བྱས་བསྡད་ཡོད་རེད། དཔེར་ན་ང་ཚོའི་ད་གྲོང་གསེབ་ཆ་བཞག་ན་ཟི་ལིང་དམག་དཔུང་ཁང་གི་ད་མི་སེར་ཞིག་བསྡད་ཡོད་རེད་བ། ཙང་ངས་ད་པཱ་ལགས་དང་ཨ་མ་ལགས་ལ་ང་ཚོ་དཔོན་པོ་སུ་རེད་ཟེར་ན་ཟི་ལིང་དམག་དཔུང་ཁང་རེད་ཟེར་གི་རེད་མ་གཏོགས་ང་ཚོ་དགའ་ལྡན་ཕོ་བྲང་ཅིག་རེད་ཟེར་ཁྱོན་ནས་བསམ་བློ་འཁོར་མེད་པ། ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རྦད་ཁ་བྲལ་རེད། རེད་དེ་ཡིན་ནའི་བོད་རིགས་གཅིག་གྱུར་གྱི་བོད་དུ་རྡོག་ལ་འདྲིལ་མཁན་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་དང་བོད་ཡིག་དེ་གི་རྡོག་ལ་འདྲིལ་འདུག་ག་ཤེས་སོང་ང་། ས་ལོ་ཆོས་རྒྱལ་ཨ་ནི་གླང་དར་མ་དེ་ཚོའི་ཁ་ཐུག་ནས་བྱས་ནས་བོད་སིལ་བུ་ཆགས་པའི་རྗེས་ལ་ཆབ་སྲིད་ཀྱི་ཐོག་ལ་བོད་ལ་ད་ཕར་འབུབ་ཡ་ཡུ་ཞེ་པོ་བྱུང་བ་རེད་དེ། དུས་ད་ལྟ་བར་དུ་བོད་རྡོག་ལ་འདྲིལ་བསྡད་དེ་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་ཐོག་ནས་བྱུང་བ་རེད། ད་དེ་རིང་ཁ་སང་ང་ཚོ་59་ལོ་ལ་ཡ་བོད་པ་བཙན་བྱོལ་བ་ཟེར་ནས་དཔེ་སྐྱོ་བོ་རུ་བྱས་བསྡད་དེ་ཡོད་རེད་ད། ད་དེ་རིང་ཁ་སང་ཤེས་ཡོན་ཅན་ཚོ་ནང་ལོགས་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ལབ་དུས་ཅིག་གཞི་ནས་ཤེས་ཡོན་ཅན་ཚོས་ངོ་མཚར་སྐྱེ་ཡ་རུ་ཅིག་ད། སེམས་ཁམས་རིག་པའི་སྐོར་ལ་ཡིན་ན་བོད་ཀྱི་ཤེས་ཡོན་ཅན་ཚོའི་ཐོག་ནས་སེམས་ཁམས་རིག་པའི་སྐོར་ལ་ཚུར་སློབ་སྦྱོང་བྱེད་ཡ་ཅིག་གི་ཚན་རིག་པ་ད་མང་པོ་ཅིག་གིས་དོ་སྣང་བྱེད་ཡ་ཅིག་དེ་འདྲ་ཞིག་ག་སླེབས་བསྡད་ཡོད་རེད། བྱས་སོང་བ། རྒྱ་རིགས་མང་པོ་ཅིག་གིས་དོ་སྣང་བྱས། རྒྱ་གར་ནང་ལ་ཡིན་ནའི་ད་དོ་སྣང་བྱས་ཞིག་སླེབས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རང་ལ་རིན་ཐང་ཡོད་ན་གོང་ཐང་མིས་རྒྱག་གི་རེད་ཟེར་དེ་ཤེས་སོང་བ། ད་འདི་ང་རང་ཚོའི་དངོས་གནས་ཅིག་རིག་གཞུང་ང་ཚོ་ཕྱི་ལོགས་ནས་བསླབ་དགོས་ཀྱི་ཡོད་མ་རེད། བོད་ཀྱི་རིག་གཞུང་དེའི་རིགས་སྦྱངས་པ་ལ་ཡ་དབྱིན་ཇི་ཤེས་དགོས་མ་རེད། ལེགས་སྦྱར་ཤེས་དགོས་མ་རེད། སོ་སོའི་སྐད་ཡིག་ནང་ལ་ཡོད་རེད་དེ་རེད། ས་དེའི་རིགས་ཁྱེད་རང་ཚོ་དོ་སྣང་བྱས་སློབ་སྦྱོང་བྱས་ཏེ་ང་ཚོའི་ད་སོ་སོའི་པའི་མི་རིགས་ཀྱི་ད་གཅེས་ནོར་ཡིན་བསམ་པ་བྱས། ཨ་ནི་མི་རིགས་ཀྱི་གཅེས་ནོར་ད་ག་ཅིག་གླེན་པ་ཏི་ཏུ་རུ་བྱས་ནས་བདག་པོ་རྒྱབ་པའི་སྐད་ཆ་མ་རེད། དེ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོང་ཐུབ་ཡ་ཅིག་གི། འཛམ་བུ་གླིང་སྤྱི་ལ་འགུལ་སྐྱོད་རྒྱབ་ཐུབ་ཡ་ཅིག་གི། འཛམ་བུ་གླིང་དངོས་གནས་ཅིག་སེམས་ཁམས་རིག་པའི་ཤེས་ཚད་རུ་ག་རུ་ཡོད་པའི་ཐོག་ནས་བྱམས་བརྩེ་ལ་དོ་སྣང་སླེབས་ཡ་ཅིག་དང་། དེ་བརྒྱུད་ནས་ཞི་བདེ་ཡོང་ཡ་ཅིག་གི། ད་མཐར་ཐུག་གི་དམིགས་ཡུལ་འདི་བཞག་ནས་ཡོང་དུས་དེའི་དེ་ད་དམིགས་ཡུལ་ཨ་ནི་བོད་མི་རིགས་ཀྱི་མཚན་མཐོང་ཡོང་ཡོང་པ་རེད་པ། ད་ཤེས་སོང་ང་། ཨ་ནི་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་དེ་གནས་སྐབས་ཅིག་གི་གོ་སྐབས་ཀྱི་ཡོད་མ་རེད། ད་ང་ཚོ་བཙན་བྱོལ་ཡོད་མཁན་དེ་དེ་རང་དབང་ལུང་པའི་ནང་ལ་ཡོད་པའི་ཆེད་ད་གོ་སྐབས་ཡོད་རེད་པ། ད་བྱས་ཙང་ད་ཁྱེད་རང་ཚོ་དེ་ཨ་ནི་དེ་ཚོའི་གྲས་སློབ་སྦྱོང་ཡག་པོ་བྱས། དེང་དུས་ཀྱི་དེ་modern education་ནང་གི་subject་དེ་དམིགས་བསལ་པའི་རིགས་གཅིག་རྐང་འཛིན་བྱེད་ཐུབ་ནའི་ཡག་པོ་ཞིག་རེད། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ང་ཚོ་མི་རིགས་གཅིག་གི་དོན་དག་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་མེད་ནའི་ད་དེ་གྱིས་དེ་ཁྱེད་རང་ཚོ་ཡག་པོ་ཅིག་ཤེས་པ་བྱས། རིགས་གཅིག་རྐང་འཛིན་བྱས་པ་ཡིན་ན་རྒྱ་གར་ནང་གི་university་མང་པོས་རིམ་པས་རིམ་པས་གདན་འདྲེན་ཞུ་ཡ་ཏན་ཏན་ཆགས་ཀྱི་རེད། ཤེས་སོང་ང་། ཨ་ནི་ཕྱི་རྒྱལ་དུ་བ་ལས་ཏན་ཏན་ཡོང་གི་རེད་བསམ་གི། གོ་སྐབས་ཡག་པོ་ཆགས་ཡོད་པ་བཟོ་འདུག་ད་ང་ཚོ་གོ་སྐབས་དེ་ཅིག་འབྲེལ་བ་ཡག་པོ་ཅིག་མཐུད་མ་ཐུབ་པ་བྱས། མཚམས་སྦྱོར་བ་ཡག་པོ་བྱེད་མ་ཐུབ་པ་བྱས་མ་གཏོགས་གཞན་ཏན་ཏན་ང་ཚོའི་བས་དངོས་གནས་ཅིག་དེ་འདྲའི་གི་ཤེས་ཚད་རུ་ཡོད་བསྡད་མཁན་གྱི་སློབ་ཕྲུག་པའི་ཁྲི་ཕྲག་ཁ་ཤས་འཛམ་བུ་གླིང་འདི་སྒང་ལ་ང་ཚོ་university་ཅིག་གི་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་དང་དེ་ཚོའི་ནང་ལོགས་ལ་ཏན་ཏན་དགོས་མཁོ་ཡོད་པའི་བཟོ་ཞིག་འདུག་ཁ་སང་ང་ཕ་གི་ ཁ་ཤས་རབ་རེད། ང་བར་སྐབས་འདི་དེ་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་ནང་ལ་སྐད་ཆ་བཤད་བྱས་ཙང་ནས་དོ་སྣང་ཡོད་པ་བྱས། ད་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད་པ། དེ་ཨ་ནི་ཞེ་དྲག་རང་མ་ཤེས་པ་བྱས་བྱས་ཏོག་ཙམ་ཁག་པོ་འདུག་ག་འགྲེལ་བཤད་ག་འདྲ་སྐྱེ་དགོས་ཟེར་ལབ་དུས་ཨ་ནི་ཅིག་འདུམ་བདེ་པོ་རུ་དེ་འདྲ་ཨ་ནི་བཤད་ཀྱི། ཡག་པོ་འདུག་ཟ་བྱས་ཡིན་མ་གཏོགས་གཞན་སེམས་ནང་ལ་ཨ་ཁ་ད་དཔེ་ཆ་མ་ཤེས་ད་བྱས་པ་རེད་བསམ་ནས་དྲན་ཡོང་གི། ཟེར་ད་གོ་སྐབས་ཡོད་དེ་ཡོད་དེ་བྱས། ང་ཚོ་ཚོང་དུ་མ་སོང་ནས་ཚོང་འགྲིམ་ས་ཅིག་ཡོད་པ་བྱས། བུ་གི། ད་འདི་ང་ཚོ་ཡག་པོ་ཅིག་ཨ་འདྲ་པོ་འདུག་འབྲེལ་བ་བྱེད་མ་ཤེས་པ་བྱས། ཨ་ནི་ང་རང་ཚོའི་ཅིག་ད་གཞོན་སྐྱེས་ཚོས་ཡང་དེ་འདྲའི་ཐོག་ལ་དོ་སྣང་རང་བཞག་མེད་པའི་བཟོ་འདྲ་ཆགས། དེ་ང་ཚོ་འཐུས་ཤོར་ཕྱིན་ཤག་ད་ང་ཚོ་བཙན་བྱོལ་སླེབས་ནས་ད་ལོ་57ཕྱིན་བསྡད་ཡོད་རེད། ད་འགོ་སྟོད་དེ་བ་ནས་ང་ཚོ་སློབ་གྲྭ་ཁག་ཚོའི་ནང་ལོགས་ལ་ཆོས་དགེ་ཚོས་ཅིག་ཞབས་ག་སོགས་རེད། འདོན་པ་འདོན་ཡག་རུ་འདྲ་དང་ཅིག་ཞལ་འདོན་གནང་ཡག་སོགས་འདྲ་ཅིག་བསླབ་བསྡད་པ་མ་གཏོགས་ཨ་ནི་ཅིག་སུམ་རྟགས་དང་སྙན་ངག་སོགས་འདྲ་ཏོག་ཏོག་བསླབ་ཀྱི་ཡོད་རེད་མ་གཏོགས་ཅིག་ནང་ཆོས་རང་གི་ཅིག་འགྲེལ་བཤད་རྒྱབ་ཅིག་བྱེད་མཁན་དེ་ཏོག་ཙམ་མང་དྲགས་པའི་བཟོ་ཞིག་མཐོང་གི། ད་ཚར་ད་བྱ་གི་མི་འདུག་ས་བར་སྐབས་བ་འདི་ང་ཚོ་འདི་སྐད་ཆ་བྱུང་བ་འདི། ཆོས་དགེ་བསྐོ་ཡག་ཅིག་སྐོར་ལ་སྐད་ཆ་བྱུང་ཡིན་ནི། ངས་རང་ཤེས་རིག་ལས་ཀ་བྱུང་རེད། བྱས་ཙང་ད་ཆོས་དགེ་ཟེར་ཡག་འདི་བསམ་བློ་ཞིག་བཏང་དགོས་ཀྱི། ཆོས་དགེ་ཟེར་ལབ་པ་ད་ག་ད་འདི་འདི་ཧིན་དུ་སློབ་གྲྭ་ལ་ཡོད་རེད། ཁ་ཆེ་སློབ་གྲྭ་ལ་ཡོད་རེད། ཡེ་ཤུ་སློབ་གྲྭ་ལ་ཡོད་རེད། སོ་སོ་སོའི་ཆོས་ལབ་མཁན་དགེ་རྒན་ཞིག་ཡོད་རེད་པ། ད་ང་ཚོས་འདི་ལྟ་གྲུབ་ཀྱི་སློབ་དཔོན་ཟེར་ལབ་ན་ཡག་པོ་འདུག་ལྟ་བ་འདྲ་མི་འདྲ། གྲུབ་མཐའ་འདྲ་མི་འདྲ་ཁྲིད་མཁན་གྱི་སློབ་དཔོན་ཟེར་ལབ་པ་ཡིན་ན། རེད་ད། ད་དགེ་རྒན་དེ་རེད། ད་ག་ད་ལྟ་གྲུབ་དགེ་རྒན་ཟེར་ལབ་ནའི་རེད་ལ། ལྟ་གྲུབ་སློབ་དཔོན་ཟེར་ལབ་ཀྱི་ཡིན་ན། སློབ་ཚན་འདི་ལྟ་བ་དང་གྲུབ་མཐའ་ཁྲིད་མཁན་ཅིག་རེད་པ། ཅིག་སངས་རྒྱས་ཆོས་ཚོགས་འགྲེལ་བཤད་རྒྱབ་དེ་མིན་པ་བྱས། ཁོ་དངོས་གནས་རང་ཅིག་ལྟ་གྲུབ་ལབ་མཁན་ཅིག་ཟེར། ད་དེ་ཆོས་དགེ་དེ་ཁོ་རང་དཔེ་ཆ་གོ་རུ་ཤེས་པ་ཞིག་མ་གཏོགས། ད་ག་ས་ཨམ་ཅོག་རིག་པ་ཅིག་གིས་ཆོས་དགེ་བྱེད་ཐུབ་མ་རེད་པ། ལྟ་གྲུབ་ལབ་ཐུབ་མ་རེད་པ། རེད་པ། ས་དེ་འདྲ་ཡིན་དུས། བྱ་བ་དགེ་རྒན་མིང་འདི་ང་དེ་འདྲ་དྲན་སོང་། ཅིག་ལྟ་གྲུབ་སློབ་དཔོན་ཟེར། དེ་ཁྱད་ཕུགས་སུ་ཁྱེད་རང་ཁྱད་ག་འདུག་གས། ཆོས་དགེ་ཟེར་ལབ་པ་དང་ལྟ་གྲུབ་སློབ་དཔོན་ཟེར་ལབ་པ་གཉིས་ཁྱད་ག་འདུག་ག་ག་གཅིག་འདུག་གས། ཁྱད་ཞིག་འདུག་གས། ཨམ་ཅོག་དང་ག་རེ་འདུག་ཁྱད་ཞིག་འདུག་གས། ལྟ་གྲུབ་སློབ་དཔོན་ཟེར་ལབ་ན་ག་འདྲ་ཞིག་འདུག་ག་ཆོས་ཀྱི་དགེ་རྒན་ཟེར་ལབ་ན་ག་འདྲ་ཞིག་འདུག་ག་ག་ཁྱད་ཞིག་འདུག་གས། ག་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 ས། ས་ལྟ་གྲུབ་ཟེར་ལབ་ན་ཏོག་ཙམ་རྒྱ་ཆེ་རུ་དང་ཟབ་རུ་ཞིག་མི་འདུག་གས། འདུག་ག་ཨ་ནི་རྟགས་གསལ་ལབ་ཡག་ཚོའི་གྲས་དེ་ན་སླེབས་ཡོང་གི་རེད་པ། ཁྱེད་རང་ཚོ་རྟགས་གསལ་ལབ་མཁན་ག་ཚོད་ཡོད། ཐལ་ཕྱིར་ཟེར་མཁན་དེ། ཁྱེད་རང་ཏོག་ཙམ་ཡོད་པས། བར་སྐབས་བ་འདི་རིགས་ལམ་ལབ་ཡག་ཏོག་ཏོག་ཅིག་ལབ་དགོས་རེད་པ། རྟགས་གསལ་གཏོང་ཤེས་མཁན་ཡོད་པས། ག་ཨོ་དེ་རང་གཅིག་འདུག་བུ་མོའི་ནང་ལ་མེད་པས། ཕོ་མོ་འདྲ་མཉམ་དགོས་རེད་ད། ཨོ་དེ་ཡིན་ལ་མེད་ལ་རུ་ཀྱང་སུ་ཡ། བྱས་ཙང་རིགས་ལམ་ཟེར་ཡ་དེ་ང་ཚོ་དེ་ག་སོགས་པའི་དངོས་གནས་དྲང་གནས་ཀྱི་མིའི་རྣམ་དཔྱོད་པའི་སྒོ་ཕྱེ་མཁན་བཟོ་འདྲ་ད། དེ་ངས་དེ་བཤད་བསྡད་ཀྱི་ཡོད། ང་དེ་འདྲའི་གི་ཞིབ་ཅིག་དཔེ་ཆ་ཡག་པོ་གང་ཡོད་མ་རེད། དཔེ་ཆ་བལྟས་པའི་ཁ་ཐུག་ད་ལོ་10 11 12འདི་ཚོ་ཁ་ཐུག་ལ་ད་དུས་ཚོད་ཡག་པོ་ཡོད་རེད་ལ། ངས་ཆབ་སྲིད་ཀྱི་འགན་འཁྱེར་ཡོད་མ་རེད། རྒྱ་མིའི་སླེབས་རྒྱུ་རེད། ད་དེ་དུས་དངོས་གནས་དྲང་གནས་དཔེ་ཆ་ལྟ་ཡག་གི་དུས་ཚོད་ཡག་ཤོས་རེད་འདུག་ག་ང་དཔེ་ལེ་ལོ་བྱས། རྩེད་མོ་རྩེ་བསྡད་པ་མ་གཏོགས་དེ་འདྲའི་དཔེ་ཆ་ལྟ་ཡག་ལ་ཡ་ཁྲལ་གྱི་འདུ་ཤེས་མ་གཏོགས་དང་དུ་ཁྱོན་ནས་ཡོད་མ་རེད་ད། དེ་ནས་ད་ལོ་13 14 15དེ་བ་ནས་ངས་དོ་སྣང་ཏོག་ཙམ་བྱས་པ་རེད། ཏོག་ཙམ་སླེབས་པ་རེད། ལོ་16ཁ་ཐུག་ལ་རྒྱ་མི་སླེབས། གནས་ཚུལ་ཏོག་ཙམ་རྙོག་དྲ་ཚ་པོ་ཆགས་རེད་བ། དེ་ནས་རྒྱ་ནག་ལ་ཕྱིན། རྒྱ་གར་ལ་ཡོང་། དེ་ནས་ད་ཟིང་འཁྲུག་རྙོག་དྲ་གཅིག་ལངས། 59ལོར་ད་རྒྱ་གར་ལ་བཙན་བྱོལ་འབྱོར། འདུག་སེ་རེད། བྱས་ཙང་ངས་འདི་བཤད་བསྡད་ཀྱི་ཡོད། བྱས་ཙང་དངོས་གནས་བྱས་ན་ང་འདི་དཔེ་ཆ་དཔེ་གྲྭ་རྐྱང་ཚོ་ནང་བཞིན་བྱས་ནས་དཔེ་ལོ་20རྩ་གྲངས་དཔེ་དཀའ་ལས་བརྒྱབ་ནས་ལྟ་ཡ་བྱུང་ཡོད་མ་རེད། ཡོད་མ་རེད། ཡིན་ནའི་ཏོག་ཙམ་ཤེས་པ་འདི་ང་ཁ་བདེ་པོ་འོ་ཙམ་འགོར། ད་ཕྱི་རྒྱལ་མི་མཁས་པ་འདྲ་ཐུག་ཅིག་ཞུ་ཙང་ནས་སྐྱོ་པོ་ཁྱོན་ལེགས་མི་འདུག་བ། རེད་བ། ཚན་རིག་པ་མཁས་པ་དེ་འདྲ་ཐུག་ཅིག་དེ་ད་ག་ནང་བཞིན་ཅིག་མཁས་དབང་དེ་འདྲ་ཐུག་ནས་སྐད་ཞུ་ཙང་ནས་སོ་སོ་སོ་ཅིག་paper presentation བྱེད་པའི་ཁ་ཐུག་ལ་མི་མཁས་པ་ཚོས་སོ་སོ་པའི་full confidence བྱེད་ཀྱི་འདུག་ག་འདི་འདུག་སེ་ཉན་བསྡད་པ་རེད་བ། དེ་ཉན་བསྡད་ནས་གཞུག་དེ་ད་ང་ཚོ་རྟགས་གསལ་ བསླབ་ཤེས་པ་བྱེད་དུས་ཙང་ནས་ཨོ་འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་ཨ་ཡོད། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་ཨ་ཡོད་བསམ་པའི་བསམ་བློ་དེ་འཁོར་བསྡད་ཀྱི་འདུག་ག་དེ་འཁོར་དུས་ཨེ་ནི་ཁོ་རང་ཚོའི་མཁས་དབང་ཚོས་ཅིག་པི་རི་ཛེན་ཊེ་ཤན་གནང་ཚར་རེད་རྗེས་ལ་ཡ་ཨེ་ནི་བེད། With full respect རེད་བ། དེ་གིས་དེ་འདྲ་གསུངས་སོང་ཨ། འདི་འདྲ་ཞིག་ཡིན་ན་འདི་འདྲ་ཞིག་ཡིན་དགོས་མ་རེད་པས། ཨེ་ནི་བཀའ་འདྲི་ཞུ་གི་རེད་བ། བཀའ་འདྲི་ཞུ་ཟེར་ན་ཨེ་ནི་མཁས་དབང་ཚོས་ཨོ་ད་འདི་བསྐྱར་དུ་བསམ་བློ་བཏང་དགོས་ཀྱི་ཟེར་འདི་མང་པོ་ཡོང་གི། འདི་རིགས་ལམ་སྦྱངས་མ་སྦྱངས་ཁྱད་འདུག་ཨ། བྱས་ཙང་ཚན་རིག་པ་མང་པོ་ཅིག་གིས་ང་ཚོ་ཞུ་གོ་ཨ་ནི་མ་གི་རྒྱ་གར་ལྷོ་ཕྱོགས་དུ་ཚོགས་འདུ་ཚོགས་བྱེད་ཚོད་ནས་ཁོ་ཚོ་ཆོས་རར་རྟགས་གསལ་གཏོང་ཟེར་ནས་ཁོ་ཚོ་ལྟ་སྐོར་ལ་ཡ་ཕྱིན་པའི་རྗེས་ལ་འདི་འདྲ་ཟེར་གི་འདུག་ག་འོ་ད་དཔེ་རྟགས་གསལ་བཏང་ནས་དཔེ་སྒྲོ་འདོགས་བཅད་ཡ་འདི་ཨ་ནི་སློབ་ཚན་གཞན་དག་ནང་ལོགས་འདི་སྦྱར་ཐུབ་ཀྱི་མ་རེད་པས། དཔེར་ན་ཚན་རིག་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། དཔལ་འབྱོར་གྱི་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། ཅིག་གང་དང་གང་ནང་ལ་ཡིན་ནའི་ཐལ་ཆེར་ཁྱབ་མ་ཁྱབ་ཟེར་ཡ་འདི་སྦྱར་ཐུབ་ཀྱི་མ་རེད་པས། དེ་འདྲ་ཟེར་མཁན་ཡོང་གི། དེ་ངེས་པར་དུ་ཡོང་གི་རེད། ད་ང་ཚོ་བུ་གསོ་ཁང་ལ་ཡ་ད་ཚན་རིག་གི་སློབ་སྦྱོང་། ཚན་རིག་གི་སྡེ་ཚན་རུ་ཅིག་སློབ་སྦྱོང་བྱེད་ཡ་སློབ་སྦྱོང་སྤྲད་དུས་ཙང་ནས་རྟགས་གསལ་བཏང་ནས་དེ་ཡིན་ན་དེ་ཡིན་པས་ཁྱབ་ཐལ། དེ་ཡིན་ན་དེ་ཡིན་པས། དེ་ཡིན་ན་དེ་ཡིན་དགོས་ཕྱིར་ཟེར་འདི་རྟགས་གསལ་ཅིག་བཏང་གི་ཡོད་རེད་བ། བུ་གསོ་ཁང་ལ་ཡ། ད་ཁོ་འདི་གཞི་ནས་མིང་ཚིག་ཁོ་བོད་ཡིག་ནང་ལ་མེད་པ་ཡིན་དུས་དབྱིན་ཇིའི་ཚིག་དེ་བེད་སྤྱོད་བྱས། ཁྱབ་དང་མ་ཁྱབ་ད་འདི་ཡི་དེ་བོད་སྐད་ཐོག་ནས་ཕྱིན་འདུག་ཟེར་ནས་སློབ་སྦྱོང་སྤྲད་ཀྱི་འདུག་ག་བྱས་ཙང་ད་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་རིགས་ལམ་འགྲོ་སྟངས་འདི་དེ་ནང་པའི་ཆོས་སྐད་ཆ་གང་མ་རེད། བསམ་བློ་མགྱོགས་རུ་གཏོང་ཡག་བསམ་བློ་གྲུང་རུ་གཏོང་ཡག་འདི་ཞེ་པོ་ཞིག་ཁྱད་འདུག་ག་བྱས་སོང་ང་། བྱས་ཙང་། ཁྱེད་ཚོ་འདུག་བལྟས་ན་ང་པོར་ཏོ་ལོ་ད་81་སླེབས་དེ་ངས་ཀླད་པ་གྲུང་པོ་ཞིག་འདུག་མི་འདུག་ག་འཕགས་པ་སྤྱན་རས་གཟིགས་རེད་ལབ་ན་ནོར་བ་ད། དེ་རྨོངས་དད་རེད། དེ་སྐད་ཆ་བཤད་མི་དགོས་བྱས། ག་ཀླད་པ་གྲུང་པོ་ག་འདྲ་བྱུང་བ་རེད་ལབ་ན། དཔེ་ཆ་ཏོག་ཙམ་ཀློག་དཔེ་ཆ་ཏོག་ཙམ་བལྟས་ར་དཔེ་ཆ་བསླབ། ཨེ་ནི། སྒོམ་རྒྱབ་པའི་ཁ་ཐུག་ལ་ང་ཁ་འདོན་བྱས་སྒོམ་རྒྱབ་པའི་ཁ་ཐུག་ལ་ཡ། དཔྱད་སྒོམ་འཇོག་སྒོམ་ཟེར་ཞིག་འདུག་ཨ། ཨོ། ངས་དཔྱད་སྒོམ་གཙོ་བོ་བྱེད་དགོས་རེད། བསམ་བློ་འདུག་སྟངས་ནི་སིང་གལ་ག་ཚོད་དེ་ག་ས་བཅུག་དེ་སིང་གལ་པོའིན་ཊེཌ་ཨེ་ནི་མེ་ཌི་ཊེ་ཤན། ཤ་མ་ཐ། དེའི་ཏོག་ཏོག་བྱེད་དགོས་རེད། ཡིན་ན་གཙོ་བོ་ག་བྱེད་ཀྱི་མེད། གཙོ་བོ་བྱེད་ཡ་དེ་ཨེ་ན་ལི་ཊི་ཀལ་མེ་ཌི་ཊེ་ཤན། བི་པ་ས་ན། Analytical meditation. Analyze, analyze. That is, as I mentioned earlier, very, very powerful to transform my sort of emotion. Wonderful. Single point meditation, not much effective. Something like painkiller, not much effect. The analytical meditation, thinking deeper way, deep root, deep root ཟེར་བ་ད། དེ་འདྲའི་ད་བསམ་བློ་བཏང་ཞིག་འདུག་ག་ཞེ་པོ་ཅིག་ཁྱད་པར་འདུག་དེ། བྱས་ཙང་ཨ་ནི་བསམ་བློ། My brain is quite sort of sharp. As I mentioned earlier, when I listen some other scholars or the presentation, immediately notice some contradictions. འབྲུག་ལ་ཡ། འབྲུག་པའི་བློན་ཆེན་གཅིག་གི་བུ་མོ་ཅིག་གཞུག་གུ་ནང་ཆོས་འདི་ཁྲིད། གཞུག་གུ་རྟགས་གསལ་ཐོག་ཁྲིད་པ་ས། རྟགས་གསལ། གཞུག་གུ་བུ་མོ་དེ་འདི་ཆགས་པ་ས། ལོ་ཡར་ཆགས་པ་ས། ལོ་ཡར། ཨ་ནི་གཞུག་གུ་ལབ་འདུག་ཨ། ཨ་ནི་མོ་རང་ད་པྲོ་ཕེ་ཤན་ལོ་ཡར་བྱས། ལོ་ཡར་ཆགས་པའི་ཁ་ཐུག་ལ་ཡ་རྟགས་གསལ་ལབ་ཤེས་པ་དེ་གི་ཞེ་པོ་ཅིག་ཕན་ཐོགས་འདུག་ད་ལོ་ཡར་གི་རྩོད་པ་རུ་རྒྱབ་དགོས་རེད་པ་ད། ཅིག་སོ་སོའི་རོགས་བྱེད་ས་དེ་ཅིག་ད། ཙང་ང་ཚོ་བསྡུས་གྲྭ་རྟགས་གསལ་བཏང་པའི་ཁ་ཐུག་ལ་ཁ་ཐུག་བཤད་སྲོལ་དེ་འདྲ་ཡོད་རེད། ཡིན་པ་མིན་པར་སྒྲུབ་ཐུབ་ན་བསྡུས་གྲྭ་སྦྱངས་པའི་རྟགས། མིན་པ་ཡིན་པར་སྒྲུབ་ཐུབ་ན་བསྡུས་གྲྭ་སྦྱངས་པའི་རྟགས། ངོ་ཐོག་བྱས་ན་ཡིན་པ་ཞིག་ནས་ཁོ་རིག་པ་བཏང་ནས་ཅིག་དཔེ་མགོ་སྐོར་ཞིག་བཏང་བྱས་ཅིག་ཏུ་ཤེ་བོ་རྙོག་དྲ་བཤད་ནས་དེ་རེད་ཟེར་དེ་གཞུག་གུ་དེ་མ་རེད་ཟེར་དགོས་བཟོ་ཐུབ་ན་བསྡུས་གྲྭ་སྦྱངས་པའི་རྟགས་རེད། ཨ་ནི་མིན་པ་ཅིག་མ་རེད་ཟེར་ལབ་བསྡད་དེ་དེ་ཡིན་དགོས་བྱུང་ཟེར་ནས་ཅི་བྱེད་རེད་པ་ཅི་བྱེད་རེད་པ་ཅི་བྱེད་རེད་པ་ཅི་བྱེད་འདུག་ཟེར་རྙོག་དྲ་ཚ་པོ་ཞིག་འདུག་སྐོར་ར་རྒྱབ་སྐོར་ར་རྒྱབ་གཞུག་གུ་ག་ས་སུ་དེ་མི་དེ་ད་དེ་མིན་པ་འདྲ་ཟེར་ནས་ལབ་དགོས་ཡ་ཅིག་བཟོ་ཐུབ་ན་བསྡུས་གྲྭ་སྦྱངས་པའི་རྟགས་རེད། ཤེས་སོང་ང་། ཞེ་པོ་ཁྱད་པར་འདུག་ག་རྩ་བའི་ཆོས་ཁོ་ར་རིག་པ་གཏོང་ཡ་མེད་ན་ཨེ་ནི་བྱེད་ཡ་ཡོད་མ་རེད་པ། སངས་རྒྱས་པའི་ཆོས་དེ་རིག་པ་གཏོང་ཡ་ཡོད་དོ་ཕྱིར་པ། ཨེ་ནི་ང་ཚོ་རྟག་པར་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད་པ། ཁྱེད་ཚོ་ཤེས་རབ་སྙིང་པོ་རེད་པ། ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ཕུང་པོ་ལྔ་པོ་དེ་དག་གི་རང་བཞིན་གྱིས་སྟོང་པ་རྣམས་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས་བཞག་པ། ད་འདི་ནི་རིག་པ་བསམ་བཏང་ནས་འགྲོ་གི་རེད་མ་གཏོགས། ད་ག་བཅོམ་ལྡན་འདས་སྐྱབས་སུ་མཆི་ཟེར་ལབ་ཤེས་པ་ཕན་མི་འདུག་ ད་འདི་དེ་རིགས་པ་རང་བསམ་བཏང་ནས། རྩ་བ་ཤེས་རབ་ཀྱི་དབུ་ད་ག་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ལ་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ནས། སྐྱེ་བ་ཡོད་མ་རེད། ག་རེ་ཟེར་ན་སྐྱེ་ན་བདག་ལས་སྐྱེ་དགོས་རེད། ཡང་ན་གཞན་ལས་སྐྱེ་དགོས་རེད། ཡང་ན་གཉིས་ཀ་ལས་སྐྱེ་དགོས་རེད། ཡང་ན་རྒྱུ་མེད་ལས་སྐྱེ་དགོས་རེད། ལམ་སང་རྟགས་གསལ་སྒང་སླེབས་ཡོང་འདུག་ཞེ་པོ་ཅིག་རེད་ཤག་དེ། ཤེས་སོང་ང་། དེ་ཁྱེད་རང་ཚོས་དོ་སྣང་བྱེད་དགོས་རེད་ད། ཤེས་སོང་ང་། དྲི་བ་ཁ་བ་བྱས། གཞན་དེ་མཚན་ཉིད་པའི་སྐད་ཆ་རེད། ཨ་ནི། ཡང་ང་ཚོ་འདི་བཤད་ཡ་ཆོག་འདི་ཤེས་ཀྱི་འདི་གོ་མྱོང་ངས། ཨ་ནི། རྐང་ལག་ཏུ་མདུང་ཁ་མ་རྒྱོབ། རྐང་ལག་མདུང་ཁ་མ་རྒྱོབ། ཨ་ནི་སོ་སོ་མགོ་ན་གི་རེད་མ་གཏོགས་རྐང་ལག་གིས་གནོད་ཀྱི་མ་རེད་ཟེར་བ། ཨ་ནི་དགེ་བཤེས་ལགས་དང་རྩོད་པ་མ་རྩོད། ཁ། དེ་དགེ་བཤེས་ལགས་རྩོད་པ་རྩོད་ན་ཕེ་ལས་ཁ་བདེ་པོར་བཤད། ཨ་ནི་རྗེས་སུ་ཡོད་མ་རེད། ད་འདི་ཟེར་བ་ཅིག་ང་ཚོ་མཐོང་གི་འདུག་བ། ད་འདི་མ་རེད་ད། དངོས་གནས་དྲང་གནས་ཀྱི་སེམས་ལ་ཡ་འགྱུར་བ་གཏོང་ཡ་ཅིག་བཤད་དགོས་བྱུང་ནས་རྩོད་པ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་སློབ་སྦྱོང་བྱས་ཡིན་པ་ཡིན་ནའི་ག་ཚད་ཀྱི་རྩོད་པ་མང་ངེས་ཚོད་ཀྱིས་པའི་སྒྲོ་འདོགས་བཅད་ནས་དང་ཞིབ་ཚགས་པོ་བྱས་ནས་བཤད་ཐུབ་ཡ་ཅིག་འདི་ཁྱད་པར་ཞེ་དྲག་ཡོད་རེད། གོ་སོང་ང་། དཔེ་ཆ་འདི་ཁྱེར་ཨ།